ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་4་དང་ཕྱི་ལོ་2022་ལོའི་ཟླ་བ་3པའི་ཚེས་5་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། གཞིས་ལུས་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་མཁན་ཇེ་མང་དུ་འགྲོ་བཞིན་པར། བོད་མི་སྒྲིག་འཛུགས་ནས་བློ་འཚབ་བཏོན་པའི་སྐོར་དང་། ཨ་རིའི་སིལ་སྤོལ་རྩེད་མཁན་གྲགས་ཅན་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ཨན་ནེ་སི་ཀན་ཏྲ་ཧྥི་རི་ཌམ་ལགས་སུད་སི་སྐུ་ཚབ་དོན་ཁང་དུ་མགྲོན་འབོད་གནང་བའི་སྐོར། ཚེ་རིང་ཆོས་འཛོམས་ལགས་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དང་། རིག་འཛིན་ཆོས་སྒྲོན་ལགས་སྦྲ་སིལ་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་བའི་སྐོར། སང་ཉིན་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་25པ་དབུ་འཛུགས་གནང་རྒྱུ་ཡིན་པའི་སྐོར། ཆོས་རིག་ལས་ཁུངས་དང་ས་རཱ་མཐོ་སློབ་ཟུང་འབྲེལ་གྱིས་དབྱར་དུས་བོད་ཀྱི་སྐད་ཡིག་དང་རིག་གཞུང་གོ་རྟོགས་ལས་གཞི་ཞིག་གོ་སྒྲིག་ཞུ་རྒྱུ་ཡིན་པའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད་ཕྱི་ལོ་2009་ལོ་ནས་བཟུང་གཞིས་ལུས་བོད་མི་ཚོས་གཅིག་མཇུག་གཉིས་མཐུད་ཀྱིས་རང་ལུས་མེར་སྲེག་གནང་སྟེ་ངོ་རྒོལ་གནང་མཁན་ཇེ་མང་དུ་འགྲོ་བཞིན་པའི་གནས་སྟངས་ཐོག་བོད་མི་སྒྲིག་འཛུགས་ནས་བློ་འཚབ་བཏོན་གནང་སོང་། ཐོག་མ་དེ་ལ་ད་ལྟ་བོད་གཞིས་བྱེས་མི་མང་གི་ད་ལྟའི་གི་གནས་སྟངས་དེ་ཛ་དྲག་པོའི་གནས་སྟངས་ཅིག་ཡིན་པ་དེ་མངོན་གསལ་དོད་པོ་ཡིན་པ་ཅིག་ཨ་ནི་གསལ་བསྡད་ཡོད་རེད་ཞུ་ཡ་ཡིན། ཉེ་བའི་ཆ་ནས་ད་ཕྱི་ཟླ་2པ་ཡིན་པ་ནས་ཕྱི་ཟླ་3པའི་ནང་ལ་རང་ལུས་མེར་སྲེག་གི་གནས་སྟངས་ཅིག་ད་དེ་ཆགས་བསྡད་ཡོད་རེད། འདི་ཡིན་ནས་བོད་སྤྱི་ཡོངས་ནས་ད་རྒྱ་ནག་གི་བཙན་གནོན་འོག་ལ་བསྡད་པའི་གི་གནས་སྟངས་ཐོག་ནས་རྒྱ་ནག་གི་ད་བོད་ནང་སྲིད་བྱུས་དེ་ཛ་དྲག་དང་ཆེས་གདུག་རྩུབ་ཅན་གྱི་ཨ་ནི་སྲིད་བྱུས་ཤིག་སྤེལ་གྱི་ཡོད་པ་དེ་མངོན་གསལ་དོད་པོ་རེད། འདི་རང་ལུས་མེར་སྲེག་བཏང་མཁན་ཚོའི་གི་ཨ་ནི་ཅིག་བྱས་རྗེས་དང་དེ་ལ་གཟིགས་པ་ཡིན་ན་དེ་མངོན་གསལ་དོད་པོ་ཆགས་བསྡད་ཀྱི་རེད་ཞེས་ཞུ་ཡ་ཡིན། དེ་ཡོད་ཙམ་པ་ལ་ད་རྒྱ་ནག་གཞུང་ནས་ད་བར་དུ་བོད་ནང་ལ་ད་རང་ལུས་མེར་སྲེག་ད་ལྟ་ཧ་གོ་བསྡད་པ་དེ་157་ཆགས་བསྡད་ཡོད་རེད། འདིའི་གི་འབོད་སྒྲ་དེ་ད་གཙོ་བོ་བོད་ནང་གི་བོད་མིའི་མངོན་འདོད་སྒྲུབ་དགོས་ཡ་གི་གནས་སྟངས་དེ་ཆགས་ཀྱི་ཡོད་དུས་ཙམ་པ་ལ་རྒྱ་ནག་གཞུང་ནས་དེ་ལ་རྡོག་རོལ་མ་བཏང་བའི་ཐོག་ནས་འདིའི་གི་དངོས་ཡོད་ཀྱི་གནས་སྟངས་གཞི་ལ་བཅོལ་བའི་ཐོག་ནས་བོད་མིའི་མངོན་འདོད་དེ་སྒྲུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཟེར་བྱས་འདི་ཞུ་འདོད་བྱུང་སོང་། ཉེ་དུས་སྤྱི་ཟླ་3པའི་ཚེས་27་ཉིན་ལ་རང་ལོ་81་ལ་སོན་པའི་བཀྲ་ཕུན་ལགས་ཀྱིས་རྔ་བ་ཀིརྟི་དགོན་པར་ལྟ་རྟོག་བྱེད་མཁན་གྱི་ཉེན་རྟོག་ལས་ཁུངས་མདུན་ལ་རང་ལུས་མེར་སྲེག་གནང་ནས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གནང་རྗེས་ཉེན་རྟོག་པས་བཙན་ཁྲིད་བྱས་པ་དང་རྗེས་སུ་ཁོང་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་ཡོད་པ་རེད། ད་ག་ནང་བཞིན་སྤྱི་ཟླ་2པའི་ནང་བོད་ཀྱི་རྒྱལ་ས་ལྷ་སར་གཞོན་སྐྱེས་གཞས་པ་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཡང་ཐོན་ཡོད། ད་ག་ནང་བཞིན་རྒྱབ་ལྗོངས་གནས་ཚུལ་ཁ་གསལ་མེད་ཀྱང་སྐྱེ་རྒུ་མདོ་ནས་རང་ལུས་མེར་སྲེག་གི་གནས་ཚུལ་ཞིག་ཀྱང་ཕྱིར་ཐོན་བྱུང་ཡོད་པ་རེད། ཨ་རིའི་སིལ་སྤོལ་རྩེད་མཁན་གྲགས་ཅན་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་སྐུ་ཞབས་ཨན་ནེ་སི་ཀན་ཏྲ་ཧྥི་རི་ཌམ་ལགས་ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ཁང་དུ་མགྲོན་འབོད་གནང་འདུག། སྐབས་དེར་སྐུ་ཞབས་ཁོང་གིས་ལས་དོན་སྟངས་འཛིན་པ་ཧན་ཁི་ཧྥེ་ཏིག་ལགས་དང་ཇི་ནི་ཝ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་རི་ཀར་ཌོ་ཨེས་པི་ནོ་ས་ལགས་བཅས་ལྷན་བཅར་ཞུས་འདུག། སུད་སི་སྐུ་ཚབ་དོན་ཁང་ནས་སྐུ་ཞབས་ཨན་ནེ་སི་ཀན་ཏྲ་ཧྥི་རི་ཌམ་ལགས་ཀྱིས་སྲིད་དབང་སྒེར་གཅོད་པའི་དྲག་གནོན་འོག་མྱངས་དང་མྱོང་བཞིན་པ་རྣམས་ཀྱི་ཆེད་དུ་འཐབ་རྩོད་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། བོད་ནང་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་ཐོག་ལ་དྲག་གནོན་བྱེད་བཞིན་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་བཏང་བའི་སྐོར། ད་ག་ནང་བཞིན་བོད་མི་རྣམས་ནས་རྒྱ་ནག་གཞུང་གི་གདུག་རྩུབ་ཆེ་བའི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་བཞིན་པའི་སྐོར་སོགས་འགྲེལ་བརྗོད་གནང་འདུག། སྐབས་དེར་སྐུ་ཞབས་ཨན་ནེ་སི་ཀན་ཏྲ་ཧྥི་རི་ཌམ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་གཙོས་པའི་ས་ཁུལ་གཞན་རྣམས་ལ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པ་དེར་ངོ་རྒོལ་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ནན་བརྗོད་གནང་འདུག། རྩ་བའི་སྐུ་ཞབས་ཨན་ནེ་སི་ཀན་ཏྲ་ཧྥི་རི་ཌམ་ལགས་ཀྱིས་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་མུ་མཐུད་གཏོང་བཞིན་པར་དཔའ་ངར་ཆེན་པོས་ངོ་རྒོལ་གནང་བར་ད་རིང་ཕྱི་ཚེས་6་ཉིན་ལ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་25་མཉམ་འབྲེལ་གྱི་ཇི་ནི་ཝ་ལྷན་ཚོགས་ནས་སྐུ་ཞབས་ཁོང་ལ་ཕྱི་ལོ་2022་ལོའི་དཔའ་མཛངས་ཀྱི་གཟེངས་རྟགས་དེ་བཞིན་འབུལ་རྒྱུ་ཡིན་པ་རེད་འདུག། བཀའ་དྲུང་ཡིག་ཚང་གི་དྲུང་འཕར་ཚེ་རིང་ཆོས་འཛོམས་ལགས་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་དང་། སྦྲ་སིལ་དོན་ཁང་གི་ལས་བྱེད་རིག་འཛིན་ཆོས་སྒྲོན་ལགས་སྦྲ་སིལ་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་ཡོད་པ་རེད། བཀའ་དྲུང་ཡིག་ཚང་ནས་ཕྱི་ལོ་2022་ལོའི་ཟླ་བ་4་པའི་ཚེས་1་ཉིན་འཁོད་གསལ་བསྒྲགས་སྤེལ་བའི་ནང་། ལས་བྱེད་འདེམས་ལྷན་གྱི་སྒྲིག་གཞི་དགོངས་དོན་ཕྱི་རྒྱལ་ཁག་ཏུ་སྐུ་ཚབ་དོན་གཅོད་རྣམས་སྲིད་སྐྱོང་དང་བཀའ་བློན་ཚང་འཛོམས་ཞིབ་གྲོས་དྲག་འདེམས་ཀྱིས་བཀའ་ཤག་ནས་འགོ་འཛུགས་གནང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་གསལ་བ་ལྟར། བཀའ་དྲུང་ཡིག་ཚང་གི་དྲུང་འཕར་ཚེ་རིང་ཆོས་འཛོམས་ལགས་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་བ་དང་། རིག་འཛིན་ཆོས་སྒྲོན་ལགས་སྦྲ་སིལ་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག། སང་ཉིན་རེས་གཟའ་ལྷག་པའི་ཉིན་ལ་བོད་ཀྱི་ཟློས་གར་ཚོགས་པར་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་25་པ་དེ་དབུ་འཛུགས་གནང་གི་ཡོད་པ་རེད། འདི་ལོའི་བོད་ཀྱི་ཞོ་སྟོན་ནང་ལ་བོད་ཀྱི་ཟློས་གར་ཚོགས་པ་དང་མ་སུ་རི་བོད་ཁྱིམ་སློབ་གྲྭ། སྤོན་ཊ། ཨ་རི། ཀ་སྦུག་བན་དྷ་ར། ཀོ་ལེ་གྷལ། བལ་ཡུལ་བཅས་ཀྱི་ལྷ་མོ་ཚོགས་པ་ཁག་བརྒྱད་ནས་ལྷ་གཞུང་ཁྱེའུ་པད་མ་འོད་འབར་དང་གཟུགས་ཀྱི་ཉི་མ། ཆོས་རྒྱལ་ནོར་བཟང་། སྣང་ས་འོད་འབུམ། འགྲོ་བ་བཟང་མོ། གཅུང་པོ་དོན་དོན་གྲུབ་བཅས་འཁྲབ་སྟོན་གནང་རྒྱུ་རེད་འདུག་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་འགན་འཛིན་བསམ་གཏན་དོན་གྲུབ་ལགས་ཀྱིས་འཁྲབ་གཞུང་དེ་དག་གི་ངོ་སྤྲོད་སྙིང་བསྡུས་གནང་གསལ། ད་ཁྱེའུ་པད་མ་འོད་འབར་རྣམ་ཐར་འདི་ད་གུ་རུ་ཨོ་རྒྱན་རིན་པོ་ཆེ་གི་ད་མཛད་པའི་རྣམ་ཐར་གྱི་ད་ཆ་ཤས་ཤིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་ཁྱེའུ་པད་མ་འོད་འབར་གྱི་ཨ་ནི་ད་ཅིག་རྣམ་ཐར་མར་གཟིགས་པ་ཡིན་ན་ཨ་ནི་ཅིག་མེ་ཏོག་པད་མའི་ནང་ནས་འཁྲུངས་ཡོང་ཡ་ད་དེ་གས་ཚང་མ་ད་ང་ཚོ་བོད་པའི་གི་བཤད་རྒྱུན་ལ་ཡོད་རེད་བ། པད་མ་འབྱུང་གནས་པད་མ་འབྱུང་གནས་བྱས་བྱས་ཞུས་དགོས་རྒྱུ་མཚན་དེ་ད་མེ་ཏོག་པད་མ་ནས་འཁྲུངས་པ་ཡིན་པ་སོང་ཙང་ཨ་ད་དེ་གི་སྒྲུང་གི་སྙིང་དོན་འདྲ་བོ་དེ་ད་འདི་རེད་ག་ས། ད་དགྲ་བོ་ཡིན་ན་ཚར་གཅོད་ཐུབ་མཁན། གཉེན་ཡིན་ན་སྐྱོང་ཐུབ་མཁན། ད་དེ་འདྲའི་ཅིག་གི་ད་ག་ལབ་དགོས་རེད་ཅིག་མཛད་པ་རྣམ་ཐར་ད་གུ་རུ་རིན་པོ་ཆེ་རང་གི་མཛད་པ་ལ་གཞི་བཞག་བྱས་ཨ་ནི་འདི་འདྲ་རེད། ཨ་ནི་དེ་ནས་གཟུགས་ཀྱི་ཉི་མ། གཟུགས་ཀྱི་ཉི་མ་དེ་ད་རྩ་བའི་དངོས་གནས་ཞུས་པ་ཡིན་ན་རྒྱ་གར་གྱི་བསྟན་བཅོས་ཅིག་ནས་ཚུར་བཏོན་བྱས་པ། ད་ང་ཚོ་མང་ཆེ་གི་བཤད་རྒྱུན་བྱས་ན་ཤ་ཀུན་ཏ་ལ་ཡིན་ཅིག་ལབ་ཀྱི་འདུག་བ། ཤ་ཀུན་ཏ་ལ་ཟེར་ཡ་དེ་ཡིས་དེ་ནས་བཏོན་པ་རེད་གསུང་མཁན་ཡོད་རེད། ཡང་འདི་མིན་པ་ཡང་གཞན་པ་རེད་གསུང་མཁན་དེ་འདྲ་འདུག་ད་ཡིན་པ་ནས་ང་ཚོའི་ད་བོད་པའི་གི་ཁ་རྒྱུན་ལ་ཡོད་བསྡད་པ་དེ་གཟུགས་ཀྱི་ཉི་མ། ད་དེ་བུ་མོ་གཅིག་གི་ལོ་རྒྱུས་རེད། ད་ཡིན་ཁོ་རང་རྣམ་པ་ཡག་པོ་ཞེ་པོ་ཡོད་པ་ཅིག་བྱས་བྱས་འདི་འདྲའི་ཅིག་གི་རྒྱལ་པོ་ལ་ཆང་ས་བརྒྱབ་བྱས་ན་རྒྱལ་པོ་འདི་སྔོན་མ་ད་ག་ལོར་དམར་མཆོད་ཤུགས་ཆེན་པོ་བྱེད་མཁན་ཅིག་རྗེས་ལ་ནང་པ་སངས་རྒྱས་པའི་གི་ཆོས་ལ་བསྒྱུར་བའི་གི་བསྒྱུར་སྟངས་ག་འདྲ་བསྒྱུར་ཡོད་མེད་ད་འདི་གི་སྒྲུང་མདོར་བསྡུས་འདྲ་བོ་དེ་འདྲ་རེད་བ། འདི་ནས་ཆོས་ཀྱི་རྒྱལ་པོ་ནོར་བུ་བཟང་པོ། ཆོས་ཀྱི་རྒྱལ་པོ་ནོར་བུ་བཟང་པོ་འདི། ད་འདི་རེད་ཁ་ས། མཛད་བརྒྱ་དཔག་བསམ་འཁྲི་ཤིང་གི་འདི་ནས་ཨ་ནི་ཡལ་འདབ་67་ཡིན་པའི་ཕལ་ཆེར་འདི་འདྲའི་ཅིག་ནས་ཚུར་སྒྲུང་འདི་ཟུར་འདོན་བྱས་བྱས་བཏོན་བཞག་པ་ཅིག་རེད། རྩ་བའི་གི་སྒྲུང་འདིའི་ནང་ལ་དངོས་གནས་བཤད་པ་ཡིན་ན་ཨ་ནི་ཅིག་ག་ལབ་དགོས་རེད། རྒྱལ་ཁབ་གཉིས་རྒྱ་གར་གྱི་གནའ་སྔ་མོ་རྒྱ་གར་གྱི་ཨ་ནི་རྒྱལ་ཁབ་ཆུང་ཆུང་གཉིས་ཀྱི་བར་ལ་ད་འཐབ་རྩོད་ག་འདྲ་ཆགས་ཡོད་མེད། འཐབ་རྩོད་འདི་གི་ངོ་བོ་ཐོག་ནས་ཨ་ནི་ཅིག་མི་གིས་མི་སེམས་དཀྲུག་བྱས་ཨ་ནི་རྒྱལ་ཁབ་གཅིག་གིས་གཅིག་སྟངས་འཛིན་བྱེད་ཐུབ་ཡ་དེ་འདྲའི་གི་སྒྲུང་དངོས་གནས་འདི་གཞི་བཞག་ན་འདི་རེད། ཨ་ནི་འདི་དུས་རབས་ད་ངས་ཏག་ཏག་དེ་ལོ་ཚིགས་ངས་ཏག་དྲན་མ་སོང་། དེ་ནས་སྐབས་དེ་དུས་ད་ཅིག་ཤེལ་དཀར་གླིང་པ་གི་ད་ལས་འཛིན་པ་གནང་མཁན་ད་བོད་གཞུང་གི་ལས་བྱེད་ཨ་ནི་ཁོ་རང་སྡིངས་ཆེན་ཚེ་རིང་དབང་འདུས་ཡིན་པས་པ་ཅིག་ཁོ་རང་མིང་ལ། ཁོ་ཏོག་ཙམ་མི་ག་རེ་སེམས་བདེ་བོ་མེད། ཁོ་རང་གི་ལབ་དུས་སྡིངས་ཆེན་ཚེ་རིང་དབང་འདུས་སྨྱོན་པ་ཡིན་ཞེས་ལབ་ཀྱི་འདུག་ད་ཁོང་ཚོ་སྨྱོན་པ་སྨྱོན་པ་ཟེར་ན་མི་སྨྱོ་ཚུབ་ཚུབ་རོ། ཁོ་རང་གི་སྒྲུང་འདི་ཚུར་ཟུར་འདོན་བྱས་ནས་ཁོས་བྲིས་སྐྱོར་བརྒྱབ་བྱས། ཨ་ནི་ཁོས་འདི་ནང་ལ་ད་ལུང་པ་གཞན་པ་གི་བློན་པོ་གི་དཀྲུག་ཤིང་རྒྱག་གི་ཡོད་ན་བློན་པོ་གི་ཚབ་ལ་ཨམ་ཅོག་ཧར་ནག་པོ་བཟོས་གྲྭ་པ་གི་དེ་བཟོས་བྱས། ཨ་ནི་དེ་ནས་རྒྱལ་ཁབ་གཞན་པ་དེ་གི་དམག་ད་རྒྱག་པ་རེད། ད་རྒྱལ་ཁབ་གཉིས་བར་དམག་རྒྱག་དགོས་རེད་དེ། ང་ཚོ་བོད་ལ་ཡང་དེ་གི་སྔོན་མ་དེ་ཇག་པ་རིགས་དེ་མང་པོ་ཡོད་རེད་བ། དེ་ཨ་བོ་ཧོ་ད་དེ་ནས་མི་འདུག་བ་བྱས་དེ་གི་རེད། སེམས་ཅན་ཕར་བཅོམ་ཚུར་བཅོམ་བྱས། ཨ་ནི་འདི་གི་འདི་ནང་ལ་ད་ལྟ་འདི་ལོ་བྱང་མི་རྒོད་རྒྱལ་པོ་བླུགས་བཞག་འདུག་བ། ད་ཁོང་ཚོ་འབྲོག་པ་བྱས་ཨ་ནི་ཕར་ཅིག་འདི་འདྲའི་ཡིན་གྱི་རེད་བ། ད་འོ་འདི་འདྲའི་གི་སྒྲུང་ནང་ལ་འདི་འདྲའི་ཚང་མ་ཡར་བཅུག་བྱས། ཁོ་གི་སྒྲུང་རྨང་གཞི་འདི་ནོར་བཟང་གི་གཞི་རང་འཇགས་བཞག་འདི་ནང་ལ་ལྷ་སྲས་ཙན་དན་ལྷ་མོ་བྱས་བྱས་ད་ཤ་ཀུན་ཏ་ལ་བུ་མོ་སྙིང་རྗེ་མོ་འདི་བྱས། འདི་འདྲའི་བྱས་ད་ཁོ་རང་གི་བྲིས་པའི་གི་དེ་སྐད་གྲགས་ཆེན་པོ་ཞིག་དར་བ་ཡིན་པ་སོང་ཙང་། ད་ཆོས་རྒྱལ་ནོར་བཟང་གི་གཞུང་གཙོ་བོ་དེ་ད་བརྩེ་དུང་གིས་མཚོན་པའི་གི་ཨ་ནི་སྒྲུང་ཅིག་ཆགས་བསྡད་ཡོད་རེད། ཨ་ནི་བརྩེ་དུང་གིས་མཚོན་པའི་སྒྲུང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ནས་སྣང་ས་འོད་འབུམ། སྣང་ས་འོད་འབུམ་ད་ད་གིན་གོང་དུ་ཅིག་ཞུས་ཚར་བ་རེད་བ། ཨ་ནི་ཅིག་འཇིག་རྟེན་གྱི་ཁྱིམ་པ་ལ་ཆགས་རྒྱུ་ཡོད་མ་རེད། འཇིག་རྟེན་ལ་ཁྱིམ་པ་ལ་ཆགས་པ་ཡིན་ན་ད་ཅིག་ཁ་ཟུར་ད་ཅིག་ཚང་མ་ང་རང་ཚོ་ཅིག་འགྲིག་འགྲོ་གི་ཡོད་རེད་དེ། ཡིན་ནའི་རྒྱང་རིང་པོ་བསམ་བློ་བཏང་བ་ན་ད་སྡུག་བསྔལ་གྱི་རྒྱུ་ཆགས་འགྲོ་གི་ཡོད་པ་ཡིན་པ་སོང་ཙང་། འདི་འདྲའི་ཅིག་ལ་ད་སྒྲུང་འདི་ནང་གཞི་བཞག་པ་ན་བུ་མོ་ཅིག་ད་མཐའ་མ་ཅིག་འདི་འདྲའི་ལ་འགྱོད་པ་སྐྱེས་བྱས། ཨ་ནི་ཅིག་འདི་འདྲའི་ལ་གདོང་ལེན་བྱེད་ཡས་ཀྱི་ཆེད་དུ་རྒྱལ་པོ་ཡུན་དུ་མ་འཆམ་པ་བྱས་མཐའ་མ་སྲོག་ཕྱིན་དགོས་ཡ་དེ་རེད། སྲོག་ཕྱིན་པ་ཡིན་ནའི་ད་མོ་རང་གི་སེམས་ལ་ལྷད་ཅིག་མེད་པ་ཡིན་དུས། སྐྱོན་ཅིག་མེད་པ་ཡིན་དུས། མི་གའི་དམྱལ་ད་ཅིག་ད་དམྱལ་ལ་ཟེར་དགོས་རེད་མ་རེད། ག་རེ་གཤིན་རྗེ་ཆོས་རྒྱལ་གྱི་མདུན་སླེབས་པ་ཡིན་ན་གཤིན་རྗེ་ཆོས་རྒྱལ་གྱིས་ཁྱེད་རང་སྡིག་པ་ཅིག་བྱས་མི་འདུག་ཁྱེད་རང་སྔོན་མ་གི་གཟུགས་པོ་རང་འཇགས་ལ་ཡར་ཕྱིན་ཤོག་འདི་འདྲ་ཅིག་ཕྱིན་པས་ན་ཁྱོད་རང་གི་འགྲོ་དོན་ཆེན་པོ་ཡོང་ས་རེད་ཟེར་བྱས། ཨ་ནི་ཡར་གཟུགས་པོ་རང་འཇགས་ལ་ཡར་སླེབས་འདས་ལོག་ཕྱིན་བྱས། འདས་ལོག་ནས་ཨ་ནི་འདས་ལོག་གནང་ས་བྱས་ཅིག་དཔེ་སྐད་གྲགས་ཆེན་པོ་ཆོས་གསུངས་བྱས་རྗེས་ལ་མི་མང་པོ་གི་སེམས་འགྱུར་ཐུབ་པ་འདི་འདྲ་བྱུང་བ་རེད་བ། འདི་རེད། དེ་ནས་འགྲོ་བ་བཟང་མོ། འགྲོ་བ་བཟང་པོ་འདི་ད་མོན་རྟ་དབང་ལ་ད་བྱུང་བ་ད་རྩོད་པ་ཡོད་མ། ད་མོན་རྟ་དབང་རང་ལ་ད་ལྟ་ང་ཚོ་དཔེར་ན་ཆ་བཞག་ན་དེ་རིང་ཁ་སང་ཡར་ཕྱིན་པས་ན་ཡི་གེ་སྔ་མོ་གི་ད་ཅིག་ཁོང་ཚོ་གི་སྒྲུང་འདི་ལ་གཞི་བཞག་པའི་ཁྱི་གི་རྐང་པའི་སྡེར་མོ་འདི་གི་ད་ཚང་མ་ལྟ་ཡས་འདུག་བ། ང་ཡི་འགྲོ་མྱོང་ཡི་གེ། བྱས་ཙང་འདི་འདྲ་ཡིན་དུས་ད་དུས་སྒྲུང་འདི་མོན་རྟ་དབང་ནས་ཡ་རྟ་དབང་ཟེར་བ་ད་རྟ་དབང་ཟེར་ག་ཕྱིར་མ་གཏོགས་ད་སྔ་མོ་ད་ང་ཚོ་བོད་པའི་ས་ཆ་ཆགས་འདུག་ད་རིག་གནས་ད་ཚང་མ་བལྟས་པས་ན་ང་ཚོ་འདི་རུ་བ། ད་དེ་ཕྱིས་སུ་ད་ཅིག་ས་མཚམས་ཀྱི་ད་ཆབ་སྲིད་ཀྱི་གནས་སྟངས་དབང་ད་རྒྱ་གར་གྱི་མངའ་འོག་ཆགས་མི་འདུག་ད་སྐབས་དེ་དུས་སྒྲུང་འདི་འདི་ནས་བྱུང་ཞིང་སྐད་གྲགས་ཆེན་པོ་ཅིག་ཆགས་པ་ཡིན་པ་སོང་ཙང་ཨ་ནི་ཡང་འདི་བོད་ལ་ཡར་སླེབས་བྱས་ད་ག་རེ་ཡར་ལྷ་ས་ངོས་ཕྱོགས་ལ་ཡར་སླེབས་བྱས་ཨ་ནི་སྒྲུང་འདི་དཔེ་ལྟད་མོ་ཆེན་པོ་ཅིག་བྱས། ད་ཡིན་ཡང་འདི་ནང་ལ་ཧ་ཤང་བཙུན་མོ་སྐྱེ་དམན་སྡུག་ཅག་ཅིག་ད་སྐྱེ་དམན་སྡུག་ཅག་ཅིག་གིས་ད་རྒྱལ་པོ་ལ་དཀྲུག་ཤིང་ག་འདྲས་བརྒྱབ་ནས་འདི་བྱེད་ཀྱི་ཡོད་མེད་ཀྱི་ད་དེ་འདྲས་ཀྱི་ཨ་ནི་དེ་འདྲས་རྐྱེན་པས་ཀྱི་དགྲ་ཤ་ལེན་ཡ་དོན་དག་ལ་ཨ་ནི་སྤུ་གུ་ཡིན་ཕྱིན་ནས་རྩ་མེད་བཏང་དགོས་ཡོད་པ་ད་ད་དེ་འདྲས་ཀྱི་ཅིག་སྒྲུང་གཞི་བཞག་བྱས་རུ་བ། ད་ཡིན་ཡང་དེ་ཆོས་དང་འབྲེལ་བ་ད་ད་ཡིན་ཡང་དེ་སྒྲུང་དེ་གཞི་དངོས་གནས་བཞག་པ་ན་མི་ཚང་ཅིག་ག་འདྲས་བསྐྱང་དགོས་ཡོད་མེད་ཅིག་རུ་བ། དེ་བསྐྱང་སྟངས་ནོར་ན་ཚང་མ་འཁྲུག་འགྲོ་གི་ཡོད་པ་ད་ད་དེ་འདྲས་ཀྱི་སྒྲུང་ཅིག་ཡོད་རེད་བ། འདི་འདྲས་ཡིན་དུས་ག་ལ། འདི་འདྲས་ཀྱི་ད་བསླབ་བྱ་ཡོད་དེ་བས་ད་ཁྱིམ་ཚང་ཅིག་བསྐྱང་དགོས་ན་ག་འདྲས་བསྐྱང་དགོས་རེད་ཟེར་ཏེ། ཨ་ནི་ང་རང་ཚོ་ད་ལྟ་དེ་མི་མང་ཆེ་གིས་ད་ཧ་ཤང་བཙུན་མོ་ལབ་དུས་ག་ལ་ང་ཚོའི་དེ་འབག་ཕྱུ་པ་ཡོད་ད་དེ་འདྲས་གོན་རོ་བ། མི་མང་ཆེ་གིས་ད་ཧ་ཤང་བཙུན་མོ་ལབ་ད་དཔེ་ཞེད་སྣང་ཚ་པོ་ཞེ་པོ་བརྩི་གི་འདུག་ཡ། ངས་ལབ་ཀྱི་ཡོད། ངས་ལབ་ཀྱི་དེ་འཁྲབ་སྟོན་པ་དེ་གས་ལ་ལབ་ཀྱི་ཡོད། ད་དེ་ང་ཚོ་ཟློས་གར་གྱི་རྣམ་པ་ཐོག་ནས་ད་ཅིག་ཟུར་ཅིག་སྟོན་རེད་མ་གཏོགས་སྒྲུང་དངོས་གནས་གཞི་བཞག་ན་རྒྱལ་པོ་མིག་ཞར་ར་ཡིན་གྱི་མ་རེད་བ། བུ་མོ་སྙིང་རྗེ་མོ་ཅིག་མོ་ཆང་ས་རྒྱག་གི་མ་གཏོགས་བུ་མོ་དེ་འདྲ་ཞེད་སྣང་ཚ་པོ་ཕྱུ་པ་ཡོད་རྒྱུ་འདི་འདྲ་རྒྱལ་པོ་ཆང་ས་ག་པར་རྒྱག་རེད། ད་ཧ་ཤང་བཙུན་མོ་རྒྱལ་པོའི་བཙུན་མོ་ཆགས་བསྡད་ར། ད་ཡིན་ཡང་དོན་དག་རྡོག་རྡོག་དེ་བྱེད་དུས་ག་ལ་གདོང་རྣམ་པ་ཞེ་པོ་ཡག་པོ་ཡོད་པ་ཡིན་ནའི་སེམས་མ་རུང་བ་ཞེ་པོ་ཡོད་དེ་ངས་ད་འདི་འདྲ་འདུག་བ། ང་ཚོ་གཅིག་རླུང་ལངས་ད་བདུད་མོ་མེད་ན་བསམ་ཡ་འདི་རེད། ནམ་རྒྱུན་ལྷ་འདྲ་མཐོང་ནས་ད་རླུང་གཅིག་ལངས་དུས་བདུད་མོ་འདྲ་ཆགས་འགྲོ་འདུག་འོ་འདི་གི་རྣམ་པ་ཐོན་ཡ་ཆེད་དུ་ད་ཅིག་འབག་བེད་སྤྱོད་བྱས་བྱས་འདི་འདྲ་མཚོན་ཐུབ་ཡ་གི་འདི་འདྲའི་འཁྲབ་བཞག་པ་རེད་མ་གཏོགས། འདི་འདྲ་ཡིན་དུས་ད་ཡིན་སྒྲུང་འདི་དངོས་གནས་འདི་མི་ཚང་ཅིག་ག་འདྲ་ཞིག་བསྐྱང་དགོས་ཡོད་མེད། ད་རྒྱལ་ཁབ་ཅིག་བསྐྱང་ཡ་གི་ཤེས་ཀྱི་ཡོད་ན། མི་ཚང་ཅིག་བསྐྱང་ཡ་གི་ཤེས་ཀྱི་ཡོད་ན་འདྲ། ཡང་ཅིག་ཚོགས་པ་ཅིག་བསྐྱང་ཡ་གི་ཤེས་ཀྱི་ཡོད་ན་འདྲ། ག་རེ་ཤེས་ཀྱི་ཡོད་ན་ད་འདི་ནང་ད་འདི་རིགས་འདི་བྱེད་ཆོག་གི་ཡོད་མ། འདི་རིགས་འདི་བྱེད་ན་རྙོག་དྲ་འདི་ཡོང་གི་རེད་ཟེར་ད་སྒྲུང་འདི་ནས་སྟོན་བསྡད་དགོས་རེད་པ། ཨ་ནི་གཅུང་པོ་དོན་ཡོད་དོན་གྲུབ། གཅུང་པོ་དོན་ཡོད་དོན་གྲུབ་ནི་ད་ང་རང་ཚོ་ད་ད་ལྟ་དཔེར་ན་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ། ད་དེ་འདྲས་ཀྱི་སྔོན་མ་སྔོན་མ་ཨ་ནི་གཅུང་པོ་དོན་ཡོད་དང་དོན་གྲུབ་ཟེར་བྱས་ནས་བྱུང་བ་རེད། ཨ་ནི་ཁོ་གཉིས་སྤུན་ཀྱག་ཡིན་ཏེ་ཁ་བྲལ་ཕྱིན་བྱས། ཨ་ནི་རྗེས་རྗེས་ལ་ཡང་ཡང་ཐུག་ཡོང་ཡ་གི་དེ་འདྲས་ཀྱི་ད་ཅིག་བཤད་སྲོལ་མང་པོ་ཡོད། ད་ཁོ་ལ་བཤད་སྟངས་ཀྱི་མང་པོ་ད་དེ་འདྲས་ཅིག་གི་ད་སྤུན་ཀྱག་གཉིས་ཁ་བྲལ། དཀའ་ངལ་མང་པོ་ཅིག་བར་ནས་ཨ་ནི་རྗེས་ལ་ཅིག་ག་ལོར་ཐབས་ལམ་དང་སོགས་རྙེད་བྱས། ཨ་ནི་རྗེས་ལ་ཐུག་ཡོང་ཡ། ཐུག་བྱས་ནས་ཅིག་ཡག་པོ་ཡོང་ཐུབ་ཡ་དེ་འདྲས། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་25་པ་དེ་བཞིན་སང་ཉིན་ཕྱི་ཚེས་6་ནས་13་བར་སྲུང་བརྩི་ཞུ་གི་ཡོད་པ་དང་། ལས་རིམ་དེ་ཆ་ཚང་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་ཁ་བྱང་ཐོག་ལ་ཐད་གཏོང་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ཟུང་འབྲེལ་ཐོག་ནས་རྒྱ་གར་ནང་གི་ཁ་ཐོར་གནས་སྡོད་བོད་རིགས་སློབ་མ་རྣམས་ལ་བོད་ཀྱི་སྐད་ཡིག་གཙོ་བོ་གྱུར་པའི་རིག་གཞུང་དང་བོད་མིའི་གོམས་གཤིས། ནང་པའི་ལྟ་གྲུབ་སོགས་ཀྱི་ངོ་སྤྲོད་ཆེད་དུ། དབྱར་དུས་བོད་ཀྱི་སྐད་ཡིག་དང་རིག་གཞུང་གོ་རྟོགས་ལས་གཞི་ཞིག་འདི་ལོའི་སྤྱི་ཟླ་5་པའི་ཚེས་16་ནས་སྤྱི་ཟླ་6་པའི་ཚེས་4་བར་ཁྱོན་ཉིན་གྲངས་21་རིང་ལ་གོ་སྒྲིག་ཞུ་རྒྱུ་རེད་འདུག་ལས་གཞི་འདིའི་དམིགས་ཡུལ་གཙོ་བོ་རང་རེ་བོད་པའི་སློབ་མ་རྣམས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་དེ་དག་ངོ་སྤྲོད་དང་། བོད་མིའི་སྒྲིག་འཛུགས་གཙོས་པའི་རིག་གཞུང་བསྟི་གནས་ཁག་བོད་མིའི་གཞིས་ཆགས་དང་དགོན་སྡེ་ཁག་བཅས་ཀྱི་ལས་དོན་བྱེད་ཕྱོགས་དང་ཉིན་རེའི་བྱེད་སྒོ་སོགས་ལ་ཤེས་རྟོགས་ཡོང་ཆེད་རེད་འདུག་ལས་གཞི་འདིའི་ནང་ལ་འཛུལ་ཞུགས་གནང་འདོད་ཡོད་རིགས་ནས་ཟླ་བ་འདིའི་ཕྱི་ཚེས་30་འགྱངས་མེད་འཚང་སྙན་འབུལ་ཐུབ་པ་དགོས་ཀྱི་འདུག་ལ། དགོས་ངེས་ཆ་རྐྱེན་སོགས་ཞིབ་ཕྲ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་tibet.net/asia་ནང་ལ་གཟིགས་རྒྱུ་ཡོད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།